རྩ་བོ་ནང་གི་རི་བོ་ཆེ། རྒྱལ་རྩེ་རྫོང་ཉང་སྟོད་ཤང་ཁོངས་སུ་གནས་པའི་རི་བོ་ཆེ་གནས་རི། འོ་གནས་རི་འདི་ཡིན་ན་ཉང་ཡུལ་སྟོད་སྨད་བར་གསུམ་དང་ཉང་ཆུ་གསེར་གཞོང་རིང་མོའི་མིང་ཐོག་མར་བྱུང་སའི་གནས་རི་ཁྱད་པར་ཅན་རེད་ཤག་གནས་རི་དེའི་ལོ་རྒྱུས་ཉང་ཆོས་འབྱུང་གི་ནང་ན་འཁོད་པ་ལྟར་ན། རི་བོ་ཆེ་འདི་ཉིད་ཀྱི་རྩེར་སློབ་དཔོན་པདྨ་འབྱུང་གནས་རྗེ་འབངས་25་དང་བཅས་པ་ཕེབས་ཏེ་ས་གཞི་རྣམས་བྱིན་གྱིས་བརླབས། དེའི་དུས་སུ་ལྷའི་དབང་པོ་བརྒྱ་བྱིན་གྱིས་ཤེལ་གྱི་བུམ་པ་བདུད་རྩིས་གང་བ་ཞིག་བསྣམས་ནས་བྱོན་ཏེ། བདུད་རྩིའི་བུམ་པ་སློབ་དཔོན་གྱི་ཕྱག་ཏུ་ཕུལ་ནས་ལྷའི་བདུད་རྩིའི་རོ་མྱང་དུ་གསོལ་ཞུས་པ་དང་། སློབ་དཔོན་གྱིས་བདུད་རྩིའི་བུམ་པ་ཟད་མི་ཤེས་པར་བྱིན་གྱིས་བརླབས། རྗེ་འབངས་25་ལ་བུམ་པའི་བདུད་རྩི་བསྐྱིལ་ཏེ་རིགས་ཀྱི་བུ། ལྷའི་བདུད་རྩིའི་རོ་མྱང་བར་བྱའོ་ཞེས་གསུངས་པས། ཡུལ་གྱི་མིང་ལ་ལྷའི་བདུད་རྩི་མྱངས་པའི་མྱང་ཞེས་བྱའོ། འོ་ད་གནས་རི་དེ་རང་གི་ལོ་རྒྱུས་ཀྱི་སྐབས་ན། དེའི་འོག་ན་རི་བོ་ཆེར་གྲགས་པའི་ཁྱད་པར་ཅན་སློབ་དཔོན་པདྨ་རྗེ་འབངས་25་དང་བཅས་པ་རི་དེའི་རྩེར་ཕེབས་པ་ལྟ་བུའི་བདུད་རྩི་སོགས་ཀྱི་རྒྱུན་ཉང་ཆུ་ལ་ཡོད་ཚུལ་གྱི་ལོ་རྒྱུས་གོང་དུ་བཀོད་པ་ལྟར་ཡིན་ནོ། རི་དེའི་སྐེད་པ་ཙམ་ན་སྒྲུབ་པ་བཀའ་བརྒྱད་གནང་བའི་བཞུགས་གནས་དང་སྟེགས་བུ་ཡོད། དེའི་རི་ནས་བླངས་པའི་སྦྱིན་པ་བྱིན་རླབས་བྱེད་མི་དགོས་པ་སོགས་རི་དེ་བྱིན་རླབས་ཀྱི་གཟི་འོད་ཆེས་འཕྲོ་བའོ། གནས་རི་འདི་ཡིན་ན་ཉང་ཡུལ་སྟོད་སྨད་བར་གསུམ་གྱི་མིང་ཐོག་མར་བྱུང་སའི་གནས་ཁྱད་པར་ཅན་རེད་འདུག།